རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ཀུན་གླེང་གི་ལས་རིམ་འདིའི་ནང་རྡ་ཤོད་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་40འཁོར་བའི་ཉིན་མོ་དང་སྟབས་བསྟུན་ནས། སློབ་གྲྭ་འདིའི་གི་འཕེལ་རིམ་དང་ད་ག་ནང་བཞིན་གྱི་སློབ་གྲྭ་འདི་ཐོག་མར་བཙུགས་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་ལ། བོད་ཁྱིམ་སྤྱི་ཁྱབ་ཕྱི་རྒྱལ་དྲུང་ཆེ་ཨ་ནི་སྐལ་བཟང་ཕུན་ཚོགས་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་རྒན་ལགས་ང་ཚོའི་གི་ཀུན་གླེང་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། བཀྲ་ཤིས་བདེ་ལེགས། ལགས་སོ། རྒན་ལགས། ཨ་ནི་ངེད་ཀྱི་དྲི་བ་དང་ཐོག་དེ་འདི་ཡིན། ད་རྡ་ཤོད་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ད་ལོ་40འདུག་སེ་འཁོར་གནང་ཡོད་རེད་བ། དེ་སོང་ཙང་རྡ་ཤོད་བོད་ཕྲུག་ཁྱིམ་སྡེ་དེ་ཐོག་མར་དབུ་འཛུགས་གནང་དགོས་ཡ་གི་དམིགས་ཡུལ་དེ་ག་རེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་རྒན་ལགས་འདི་ནང་ལོགས་ལ་ཕྱག་ལས་ག་རེ་ག་རེ་ར་ཞིག་གནང་བ་ཡིན་ན། ལགས་སེ། ད་ཨེ་འདྲ་རེད། ང་རྡ་ཤོད་བོད་ཁྱིམ་ད་རྡ་ཤོད་བོད་ཁྱིམ་ཙམ་མ་རེད། ད་ང་རང་ཚོ་བཙན་བྱོལ་ནང་ལ་ཡ་སློབ་གྲྭ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ལྷག་པར་དུ་ཨ་ནི་ང་རང་ཚོ་བོད་ཀྱི་སྐད་དང་ད་ཡི་གེ་རིག་གཞུང་བཅས་པ་ཨ་ནི་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་གནད་འགག་ཅིག་གཟིགས་པའི་ཐོག་ནས་ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་དེང་དུས་ཀྱི་སློབ་སྦྱོང་སྤེལ་དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་སློབ་གྲྭ་འདུག་སེ་ཆེད་འཛུགས་གནང་བ་རེད་བ། ད་གནང་བྱས་ང་ཚོ་བོད་ཁྱིམ་ད་རྡ་སྟེང་བོད་ཁྱིམ་ནས་འགོ་བཙུགས་བྱས་ཕྱི་ལོ་1960ནས་འགོ་བཙུགས་པ་སོང་ཙང་ཨ་ནི་ད་ད་ལྟ་རྡ་ཤོད་བོད་ཁྱིམ་འདི་ཆ་མཚོན་པ་ཡིན་ན། ཨ་ནི་84གི་ནང་ལ་ཡ་འདུག་སེ་དབུ་བརྙེས་པ་ཅིག་རེད། ཨ་ནི་འདི་དབུ་བརྙེས་པའི་སྐབས་ལ་ཡ་ད་སྤྱི་ཟླ་5པའི་གི་ཕལ་ཆེར་ཚེས་15ཡིན་བསམ་སོང་། ངས་ནོར་མེད་པ་ཡིན་ན། དེའི་སྐབས་དེ་ཕྱི་ལོ་1984ལོ་ལ་ཡ་སྤུ་གུ་100བོད་ནས་གསར་དུ་འབྱོར་བའི་སྤུ་གུ་100འདུག་སེ་མར་དེ་བྱས་བྱས་ཨ་ནི་འགོ་འཛུགས་འདུག་སེ་གནང་བཞག་ཨ་ནི་ཕྱིས་སུ་ད་དགོས་དམིགས་གཙོ་བོ་དེ་ད་ད་ལྟ་ང་ཚོ་སྐུ་ཡི་གཅུང་མོ་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ཨ་ནི་དགོངས་བཞེད་ནང་ལ་ཡ་ད་ཅིག་གི་ང་ཚོའི་གཞན་དག་དེ་ཚོ་ཆ་ཚང་ཅིག་ད་རིན་མེད་ཀྱི་ཐོག་ནས་སློབ་སྦྱོང་འདུག་སེ་ཕུལ་གྱི་ཡོད་རེད་བ། ད་འདི་རྡ་ཤོད་བོད་ཁྱིམ་འདི་ཅིག་ཕ་མ་སོ་སོའི་གི་ཨ་ནི་དངུལ་འདུག་སེ་བཏང་བྱས་ཨ་ནི་ཅིག་གི་བཏང་ཐུབ་མཁན་ཕོད་མཁན་འདི་ཚོ་ལ་ཡ་དགོངས་པ་བཞེས་བྱས་ཨ་ནི་འདུག་སེ་ཆེད་འཛུགས་གནང་བ་ཅིག་རེད་ཤག་ཟེར་ཅིག་ཞུ་ཡ་ཡིན། ལགས་སེ། རྒན་ལགས་ཡང་སློབ་གྲྭ་འདིའི་ནང་ལོགས་ལ་ཡང་ཕྱག་ལས་རོགས་ཅིག་འགན་འཁུར་ག་རེ་ག་རེ་གནང་གནང་ཡོད་ན། ལགས་སེ། ད་ང་འདུག་སེ་ད་ལྟ་80 ད་ང་2000ཐམ་པ་ལ་ཡ་ཕྱི་ལོ་2000ཏག་ཏག་རེད། དེའི་སྐབས་དེ་ང་ལ་དྭགས་ལ་ཡ་དགེ་རྒན་བྱས་བྱས་ལོ་11བྱས་བྱས་པའི་རྗེས་ལ་ཡ་ཨ་ནི་ཅིག་མར་གནས་སྤོས་འདུག་སེ་ཆགས་པ་རེད། ཨ་ནི་2000ཐམ་པ་ནས་བྱས་བྱས་2013བར་དུ་ངས་ད་ཨང་རྩིས་དགེ་རྒན་བྱས་བྱས་སློབ་གྲྭ་རྒན་པའི་གི་འཛིན་གྲྭ་དགུ་པ་10པ། ད་བརྒྱད་པ་བདུན་པ་དེ་ཚོ་ཚང་མ་ལ་ཡ་ཨང་རྩིས་དགེ་རྒན་བྱས་བྱས་ངས་འདུག་སེ་ད་ཞབས་ཕྱི་མ་བཟོ་ནས་ཕ་གི་ལ་ཡ་སྤུ་གུ་ཚོ་ལ་ཡ་འདུག་སེ་སློབ་ཁྲིད་བྱས་བྱས་བསྡད་པ་རེད། ད་ལོ་13འདྲ་བོ་ཅིག་ངས་མ་གིའི་རྡ་ཤོད་ནང་ལ་ཡ་ལས་ཀ་བྱས་ཤག་ལགས་སེ། ད་རྒན་ལགས་ཀྱིས་ད་གིན་གོང་དུ་ད་དམིགས་ཡུལ་ནང་ལ་གསུངས་གནང་དུས་ག་ལ་སློབ་གྲྭ་འདིའི་ནང་ལ་ད་སློབ་ཡོན་སྤྲད་བྱས་ཡར་འཛུལ་ཞུགས་བྱེད་ཡ་དེ་འདི་འདྲ་ཅིག་གསུངས་གནང་སོང་བ། གནང་གནང་། དེ་ཡོང་དུས་ད་སྐབས་དེ་དུས་ར་བལྟས་པ་ཡིན་ན་ད་ཕ་མའི་ངོས་ནས་སློབ་ཡོན་སྤྲད་བྱས་ད་སློབ་གྲྭ་བཏང་ས་ད་དཔེ་བཞག་ན་རྒྱ་གར་སློབ་གྲྭ་ཡོད་རེད། དབྱིན་ཇིའི་སློབ་གྲྭ་མང་པོ་ཅིག་ཡོད་རེད། རེད་རེད། ཡིན་ན་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་བདམས་བྱས་ཨ་ནི་རེ་བ་རོགས་ཅིག་ག་རེ་རོགས་ཅིག་བརྒྱབ་ཡིན་ན་ད་དེ་དུས། ཨོ་ད་འདུག་སེ་རེད། ད་དངོས་གནས་ད་ལྟ་དྲི་བ་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ད་ལྟ་དེའི་སྐབས་ཀྱི་གནས་སྟངས་འདི་ཞུས་པ་ཡིན་ན་ད་ཅིག་གི་དཔལ་འབྱོར་ཡོད་མཁན་དེ་ཚོ་ད་རྒྱ་གར་སློབ་གྲྭ་ནང་བཏང་གི་ཡོད་རེད་པ། འདི་ཚུར་ཁྲིད་དགོས་ཡ་དེ་ད་གཙོ་བོ་དེ་དོན་གཙོ་བོ་དེ་ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་རིག་གཞུང་འདི་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་གནད་འགག་ཅིག་དེ་ཨ་ནི་ཅིག་གི་དེ་འདྲས་ཅིག་ཡོད་ས་ཁོར་ཡུག་ཅིག་ལ་མེད་པ་ཡིན་ན་རྒྱ་གར་ནང་ལ་དེ་ཚོ་རྒྱ་གར་སློབ་གྲྭ་ནང་ལ་དེ་ཚོ་ཡོང་ཡ་མ་སྲིད་པ་རེད་པ། འདི་ཡིན་དུས་ག་ལ་ཡ་ད་ད་ལྟ་འདི་ཚོ་རྒྱུན་འཛིན་ཐུབ་ཡ་ལ་ཡ་ཨ་ནི་སློབ་གྲྭ་འདི་ད་ཕ་མ་དངོས་གནས་རྒྱུ་དཔལ་འབྱོར་དྲག་གྲས་དེ་ཚོ་གི་སྤུ་གུ་དེ་ཚོ་ཤུགས་ཆེན་པོ་བཏང་བ་རེད། ད་བལ་ཡུལ་ནས་རེད། ག་བ་ག་ས་ནས་རེད། ཅིག་གི་ད་ང་རང་ཚོ་འབྲུག་བལ་ཡུལ་ཨ་ནི་རྒྱ་གར་གང་བྱས་དེ་ཚོ་གསུམ་ནང་ནས་ད་དཔེ་མང་པོ་བཏང་བ་རེད། ད་ག་ནང་བཞིན་ཕྱི་རྒྱལ་གྱི་ད་ག་ནང་བཞིན་ང་ཚོ་བོད་རིགས་མེད་མཁན་གྱི་ཀོ་རི་ཡ་ལྷོ་ཀོ་རི་ཡ་ནས་སྤུ་གུ་དེ་མང་པོ་ཅིག་སླེབས་པ་རེད། ལགས་རེད། འདུག་བྱེད་དུས་ག་ལ་ཡ་ད་དེའི་སྐབས་དེ་ལ་ཡ་དངོས་གནས་ང་ཚོ་ནམ་རྒྱུན་ནས་མ་གིར་ལས་ཀ་བྱེད་པའི་སྐབས་ལ་ཡ་ཨ་ནི་ཐབ་ཆུང་ཆུང་མེ་ཚ་པོ་བྱས་བྱས་འདུག་གསུང་སྲོལ་ཅིག་ཡོད་རེད། འདི་ཏན་ཏན་རེད། ག་རེ་བྱས་ན་ལས་བྱེད་ཡོངས་རྫོགས་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡས་ཅིག་རེད། ཨ་ནི་འདི་སྒང་ལ་ཡ་ཨ་ནི་ཨ་མ་ལགས་ཀྱིས་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་འདུག་དགོངས་པའི་ད་དེ་འདྲས་ཅིག་གི་བྱུང་ན་བསམ་པའི་གི་རེ་བ་དང་བསྐྱབས་པ་ནང་བཞིན་གྱི་ལས་བྱེད་དང་84ནས་ཕྱག་ལས་གནང་མཁན་དེ་ཚོ་གི་དངོས་གནས་མ་གིར་གཟེངས་སུ་ཐོན་པའི་གི་ཕྱག་ལས་ཅིག་གནང་ཡོད་རེད། ལྷག་པར་དུ་ཅིག་གི་ད་དེང་དུས་ཀྱི་སློབ་སྦྱོང་ཙམ་མ་རེད། ནང་ཤེས་བྱ་ཡོན་ཏན་བཟང་སྤྱོད་རེད་བ། ཨ་ནི་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོ་ཚང་མ་ཏན་ཏན་ང་ཚོ་གི་འདི་བྱེད་ཐུབ་ཡས་ཀྱི་ཅིག་གི་ ད་ལོ་40་འདིའི་ནང་ལ་ཡ་འཕེལ་རིམ་འདིའི་ནང་ལ་ཡ་དངོས་གནས་ཅིག་གི་ཞབས་ཕྱི་མ་སོང་ནས་རླབས་པོ་ཆེ་ཞིག་ཞུས་ཡོད་རེད་བསམ་གྱི་འདུག་ལགས་སེ། ད་བོད་ཁྱིམ་ད་ལྟ་ཁ་ལོ་ད་རྡ་ཤོད་སློབ་གྲྭ་འདྲ་བོ་དེ་ཆ་མཚོན་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་བརྩིས་པ་ཡིན་ན་ཡང་གསར་པ་འདྲ་བོ་རེད་འདུག་བ། དེ་ཡིན་དུས་ད་སྐབས་དེ་དུས་ད་བོད་ཁྱིམ་སློབ་གྲྭ་མང་པོ་ཞིག་ཡོད་རེད་བ། ཡོད་རེད་དེ་ཡིན་པ་ཡིན་ན་ད་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་བཙུགས་གནང་རྗེས་བོད་ཁྱིམ་སློབ་གྲྭ་ནང་ཁུལ་ལ་བལྟས་པ་ཡིན་ན་དམིགས་བསལ་གྱི་ད་སློབ་སྦྱོང་ཡིན་ན་རེད། དེ་ཚོ་ལ་དམིགས་བསལ་གྱི་ད་གྲུབ་འབྲས་འདྲ་བོ་དང་ལེགས་པ་སོན་སྐྱོར་འདྲ་བོ་དང་དེ་འདྲ་ཡོད་རེད་པས། དེ་འདྲ་ཡོད་རེད། དཔེ་ཁྱད་པར་ཆེན་པོ་ཡོད་རེད། ལྷག་པར་དུ་ད་ལྟ་ང་རང་ཚོ་བོད་ཁྱིམ་ནང་ཁུལ་ནང་ལ་ཡ་ཅིག་གི་ཨིན་ཇི་གི་ཅིག་ཡོད་རེད་བ་ལོ། ཡང་ཁྱད་མཚར་ཅིག་ཡོད་རེད། ད་མི་སྒེར་ཡིན་རྒྱུ་ང་ཚོ་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་དེ་ཚོ་མི་ཉམས་རྒྱུན་འཛིན་འདི་མཉམ་དུ་ལ་ཡ་ད་ང་ཚོ་དེང་དུས་ཀྱི་སློབ་ཚན་ནང་ནས་ད་ཨིན་ཇི་གི་ཐོག་ལ་ཡ་ཨ་ནི་བོད་ཁྱིམ་ད་གང་ཡིན་ཟེར་ན་ངས་གཅིག་འདི་རེད་བསམ་གྱི་འདུག་འདིའི་སྐབས་དེ་ཨིན་ཇི་སློབ་གྲྭ་ནས་སྤུ་གུ་ཤུགས་ཆེན་པོ་ཚུར་བོད་ཁྱིམ་འདི་རྡ་ཤོད་ནང་ལ་ཡ་ད་ཕ་མ་ཚོ་གི་ཅིག་གི་རེ་བ་དང་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་གཞི་བཟུང་གི་ཐོག་ནས་ཅིག་གི་ང་རང་ཚོའི་རིག་གཞུང་འདི་དངོས་གནས་ཅིག་གི་ཉར་ཚགས་བྱེད་དགོས་ཡ་ལ་ཡ་བོད་པའི་སློབ་གྲྭ་ཞིག་བཏང་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཚུར་སླེབས་པ་སོང་ཙང་ཤུགས་ཆེན་པོ་ཨིན་ཇི་སློབ་གྲྭ་ནས་ཚུར་སླེབས་ཡོད་རེད་བ། འདི་ཚོའི་གི་ཐོག་ནས་ཏན་ཏན་ཅིག་གི་དེའི་སྐབས་དེ་སྐབས་དེའི་སྐབས་ལ་ཡ་ད་ང་དེ་དུས་ད་ཡོད་མ་རེད་དེ། ཡིན་ནའི་ཅིག་གི་ང་ཚོ་ནང་ཁུལ་ནང་ལ་ཡ་བཀའ་མོལ་ནང་ལ་ཡ་ཨིན་ཇི་ད་རྦད་དེ་རྩེ་གྲ་དེ་མི་གེ་ཨ་ནི་རྡ་ཤོད་བོད་ཁྱིམ་དེ་འདུག་སེ་བརྩིས་གནང་གི་ཡོད་རེད། ད་ནང་བཞིན་ད་ཨིན་ཇི་གཅིག་པོ་མ་རེད། ཡིན་ནའི་ང་ཚོ་དོན་འབྲས་སོན་པ་ད་འཛིན་གྲྭ་10་པའི་གི་རྒྱལ་ཡོངས་ཀྱི་གྲུབ་འབྲས་དེ་ཚོ་ཧ་ལས་པ་ཡག་པོ་ཐོན་བསྡད་ཡོད་རེད། ལྷག་པར་དུ་ཅིག་གི་ང་རང་ཚོ་གི་མི་སྒེར་ལ་ཡ་མི་ཉམས་རྒྱུན་འཛིན་བོད་པའི་གི་རིག་གཞུང་འདི་མི་ཉམས་རྒྱུན་འཛིན་དེ་ང་ཚོ་བོད་པ་ཙམ་མིན་པ་ད་དཔེ་བཞག་ངས་ད་ཅི་ཞུས་པ་ནང་བཞིན་རེད། ལྷོ་ཀོ་རི་ཡ་ནས་ཨ་ནི་དེ་འདྲས་སླེབས་རྒྱུ་དེ་ཚོ་ཨ་ནི་ཅིག་ད་ལྟའི་ཆ་ལ་ཡ་དངོས་གནས་ཅིག་གི་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ད་ལྟ་ཀོ་རི་ཡ་གི་ནང་ཆོས་ནང་གསུང་སྒྱུར་གནང་མཁན་ད་ལྟ་ཤེས་རབ་སྦྱིན་པ་ལགས་འདྲ་བོ། དངོས་གནས་ཡག་པོ་དེ་འདྲ་བྱུང་ཡོད་རེད། ལགས་སེ། ཨ་ནི་དེང་གི་གོང་དུ་རྒན་ལགས་ཀྱིས་ཡང་གཅིག་དེ་གསུངས་སོང་། ད་ལྟ་གི་རྡ་ཤོད་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ད་སློབ་སྦྱོང་བྱེད་མཁན་མང་ཕལ་མོ་ཆེ་ད་རྒྱ་བལ་འབྲུག་གསུམ་ནང་གི་ད་མི་ད་ཏོག་ཙམ་དྲག་ག་དེ་ཚོ་སློབ་ཡོན་སྤྲད་བྱས་དེ་འདྲས་ཅིག་སློབ་གྲྭ་ནང་འཛུལ་ཞུགས་བྱེད་མཁན་ཤ་སྟག་ཆགས་ཀྱི་ཡོད་རེད་གསུངས་སོང་ལ། དེ་ཡིན་ཙང་ད་ལྟའི་གི་ད་སྤྱི་ཡོངས་ཀྱི་སློབ་གྲྭ་ནས་དང་ད་དགོན་པའི་གནས་སྟངས་དང་ག་པར་བལྟས་པ་ཡིན་ན་ཡང་སློབ་ཕྲུག་དང་འཛུལ་ཞུགས་བྱེད་མཁན་ཉུང་ངུ་ཆགས་ཀྱི་ཡོད་རེད་བ། དེ་ཆགས་ཡ་དེ་རྒྱུ་རྐྱེན་ད་མང་པོ་ཅིག་ཡོད་རེད་དེ། ཡང་རྒྱུ་རྐྱེན་གཅིག་དེ་ད་ལྟ་ད་བོད་ནས་སླེབས་མཁན་དེ་ཚོ་ཉུང་ངུ་འགྲོ་བའི་རྐྱེན་གྱིས་དེ་འདྲ་ཆགས་གནང་གི་རེད། དེ་སོང་ཙང་ད་རྡ་ཤོད་འདྲ་བོ་དེ་ཡིན་པ་ཆ་བཞག་ན་ད་དེ་གི་འཛུལ་ཞུགས་བྱེད་མཁན་དེ་རྒྱ་བལ་འབྲུག་གསུམ་གྱི་སློབ་ཕྲུག་ཡིན་དུས་དེ་ཡང་ད་ལྟའི་ཆ་ལ་དེ་འདྲའི་གི་ཉུང་ངུ་འགྲོ་ཡ་དེ་རྒྱུ་རྐྱེན་གཙོ་བོ་རོ་ཅིག་ག་རེ་ཞིག་ཐུག་ཡོད་ན། ད་ངེད་ཀྱི་གཉིས་པ་དེ་རྐྱེན་གཉིས་པ་དེ་ད་ལྟ་ད་གཅིག་བོད་ནས་ཕེབས་མཁན་དེ་ཉུང་ཕྱིན་པ་རེད་བ། གཉིས་པ་དེ་ད་ང་ཚོ་བོད་པའི་གི་མང་པོ་ཅིག་ད་ནུབ་ཕྱོགས་ལ་ཡ་ཕར་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ཡ་ད་རྣམ་པ་ཚོ་འདུག་ཅིག་གཟིགས་པ་ཡིན་ན་ང་རང་གི་ད་ད་ལྟ་དེ་གི་ཁ་གྲངས་དང་དེ་ཚོ་གྲངས་ཐོ་དེ་ཚོ་ང་ལ་ཡོད་མ་རེད་དེ། ཡིན་ནའི་འདུག་བལྟས་ཡོང་དུས་སྐབས་ལ་ཡ་ད་མང་པོ་ཞེ་པོ་ཅིག་ཕར་ལྷག་པར་དུ་གཞོན་སྐྱེས་ད་སྤུ་གུ་བཙའ་ཐུབ་མཁན་གྱི་ནུས་པ་ཡོད་མཁན་དེ་ཚོ་ཤུགས་ཆེ་ཕར་ཡོད་མཁན་འདྲ་བོ་ཅིག་ད་འདི་འདྲས་ཀྱི་ཆ་ནས་ཏན་ཏན་ཅིག་གི་ད་ལོ་རབས་རྒན་པ་དེ་ཚོ་ཅིག་གི་རྒྱ་གར་ནང་བསྡད་བསྡད་མཁན་འདྲ་བོ་ཅིག་ངས་འདུག་མཐོང་བསྡད་ཀྱི་འདུག་ད་གཞིས་ཆགས་ཁག་དང་ག་པར་ཡིན་ནའི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ད་ལྟ་ཅིག་གི་རྒྱ་བལ་འབྲུག་གསུམ་ནང་ལ་ཡ་མང་པོ་ཅིག་ཕར་ཕྱི་རྒྱལ་ཁག་ལ་ཡ་འདུག་སེ་གནས་སྤོས་ཕྱིན་པ་སོང་ཙང་དེ་འདྲའི་གི་ཐོག་ནས་ཅིག་གྲངས་ཀ་ཉུང་འགྲོ་ཡ་དེ་དེ་འདྲའི་རྒྱུ་མཚན་དེ་གཉིས་པ་དེ་དེ་ཆགས་བསྡད་ཀྱི་འདུག་ལགས་སེ། ཨ་ནི་རྒན་ལགས་ད་དེ་སྔ་འདྲ་བོ་ཅིག་ད་ང་ཚོ་ཡ་ཕྱི་བལྟས་ཅིག་བྱས་པ་ཡིན་ན་དེ་སྔ་ཡིན་ན་ད་སློབ་ཕྲུག་མང་དྲགས་པའི་རྐྱེན་གྱིས་ད་ཡང་སློབ་སྦྱོང་བྱེད་ས་གི་ཁོར་ཡུག་དེ་ཉུང་དྲགས་པའི་རྐྱེན་ཞིག་ཆགས་ཀྱི་ཡོད་རེད་བ། དེ་ཆགས་པ་ལ་བརྟེན་བྱས་ད་དཔེ་བཞག་ན་རྡ་ཤོད་སློབ་གྲྭ་དེ་ཡིན་པ་ཆ་ན་ད་དེ་འདྲ་ཅིག་ལ་བསྐྲུན་རྒྱུ་ཅིག་རེད་དོ། དེ་སོང་ཙང་ད་རྡ་ཤོད་སློབ་གྲྭ་དེ་དེ་འདྲ་ཅིག་བཙུགས་པ་དེའི་རྐྱེན་གྱིས་ད་སློབ་གྲྭའི་གི་ཁོར་ཡུག་གི་ཤེས་བྱ་སྤྲད་ས་གི་ཁ་སྐོང་རོགས་ཅིག་བྱེད་ཐུབ་ཡོད་ན་སྔོན། ཤེས་ཡོན་གྱི་ཁ་སྐོང་རོགས་ཅིག་སློབ་གྲྭའི་གི་བརྟེན་ས་དེ་སློབ་ཕྲུག་ཡོང་དགོས་ཀྱི་ཡོད་རེད་བ། སྤུ་གུ་ཡོང་དགོས་དུས་སྐབས་ལ་ཡ་སྤུ་གུ་མེད་པ་ཡིན་ན་ནི་སློབ་གྲྭ་ཡོང་ཟེར་ཡས་ཁོ་རང་ཡོད་མ་རེད་བ། སྤུ་གུ་མ་ཡོང་དུས་སྐབས་ལ་སྤུ་གུ་མེད་པ་སོང་ཙང་ད་དེ་ཚོ་ད་ལྟའི་གི་ཆ་ལ་དངོས་ཡོད་ཀྱི་གནས་ཚུལ་ལ་ཡ་བལྟས་བྱས་གོམ་པ་ཅིག་རྒྱབ་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་སྐབས་ལ་ཡ་དེ་ཚོ་ད་རང་བཞིན་གྱིས་ཁོ་ག་ལེ་ག་ལེ་ཁོ་སྡུད་དགོས་ཡ་ཅིག་གནས་སྟངས་ཅིག་ད་ལྟ་ད་དེ་ཚོ་བཀའ་མོལ་དེ་ཚོ་འགྲོ་བཞིན་པ་རེད། རེད་བ། འདི་མ་འོངས་པ་ལ་ཡ་གནས་དང་མ་གནས་ལ་ཡ་དེ་ད་ག་རང་ལ་ཐུག་རེད། ད་ང་ཚོ་དང་པོ་དེ་ལ་ཡ་སྤུ་གུ་ཡོད་མེད་རེད། ད་ག་ནང་བཞིན་འདི་གི་ཐོག་ནས་ཅིག་གི་ཐུགས་ཕན་གསོས་ཀྱི་རེད་གསོས་ཀྱི་མ་རེད། ངས་ལྷག་པར་དུ་ང་ཚོ་ད་བོད་ཁྱིམ་འདི་ཅིག་གི་ཆེད་འཛུགས་བྱས་ཏེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་རང་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེའི་བཀའ་ག་རེ་ཡོད་པ་ནས་འདི་ཚོ་ང་ཚོ་དེ་མ་ཐག་ཏུ་ལམ་སང་བོད་ཁྱིམ་ནང་ལ་ཡ་དཔེ་བཞག་ན་རིགས་ལམ་གྱི་ཅིག་གི་བཀའ་མོལ་ཅིག་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་པ་ནས་ལམ་སང་ང་ཚོའི་འདི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེའི་བཀའ་འདི་ཚུར་འདི་བྱས་བྱས་ང་ཚོས་ལག་ལེན་ནང་ལ་འཁྱེར་ཡས་ཀྱི་འདུག་སེ་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་ཡས་འདི་ང་ཚོས་ཀྱི་ད་ དགོངས་ད་ཅིག་ཡོད་ནས་མེད་ནས་དང་པོ་དེ་འདུག་ཆགས་བསྡད་ཡོད་རེད་བ། ད་ང་ཚོ་གནས་སྟངས་ཀྱི་ཆ་ནས་དངོས་ཡོད་གནས་ཚུལ་ལ་ཡ་ད་ཡང་ལྟ་དགོས་དུས་ག་ལ་ཡ་དངོས་ཡོད་གནས་ཚུལ་སྤུ་གུ་ཉུང་འགྲོ་དུས་ག་ལ་རང་བཞིན་གྱིས་སྤུ་གུ་མེད་དུས་ག་ལ་སྒོ་མ་བརྒྱབ་ཀ་མེད་འགྲོ་ཅིག་ཆགས་བསྡད་ཡོད་རེད་བ། འོ་འདུག་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སྒོ་རྒྱབ་མ་རྒྱབ་ལ་ཅིག་གསུངས་གནང་སོང་། ཨ་ནི་རྡ་ཤོད་སློབ་གྲྭ་འདི་ད་ལྟ་སྒོ་ད་བརྒྱབ་པའི་ཁོངས་སུ་འགྲོ་བརྩི་དགོས་ཡོད་རེད། ཡང་འདི་མ་བརྒྱབ་པའི་ཁོངས་སུ་འགྲོ་ད་ལྟ་ད་མ་བརྒྱབ་པའི་ཁོངས་སུ་རེད་བ། ད་ལྟ་བོད་སྐད་ལ་ཡ་ལས་གཞི་འགྲོ་བཞིན་པ་རེད་བ། ད་ད་ལྟ་ད་ལྟའི་གི་ད་ང་ཚོ་འགྱུར་བ་འདུག་འགྲོ་གི་འགྲོ་གི་གང་ཅི་དུས་ཚོད་ལ་དཔག་པའི་གི་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་རེད་འདུག་བ། ངས་ག་དུས་ནས་ང་རང་གིས་ག་དུས་ནས་བསམ་བསྡད་ཡོད་ཅིག་གི་སྔོན་མ་དུས་ཚོད་ནང་བཞིན་ང་ཚོ་སློབ་ཕྲུག་སྐབས་ལ་ཡིན་པའི་སྐབས་ལ་ཡ་དགེ་རྒན་དང་ལས་བྱེད་རྣམ་པ་ཚོ་གི་གནང་སྟངས་དང་ད་ལྟ་ལ་ཡ་འདི་གནང་སྟངས་དེ་ང་ཚོས་གི་མ་སྤུ་གུ་ལ་བྱས་པ་ཡིན་ན་རྩ་བ་ཉིད་ནས་རན་པོ་ཡོད་མ་རེད་རེད་བ། དེ་དུས་ཚོད་དང་བསྟུན་བྱས་འགྲོ་དགོས་དུས་ག་ལ་ཡ། འདི་ཡིན་དུས་ད་ལྟ་ཅིག་གི་ང་ཚོ་བོད་ཁྱིམ་ནང་ནས་རྡ་ཤོད་བོད་ཁྱིམ་འདི་དམིགས་རྟེན་འདི་ད་ང་ཚོ་འདི་ཕྱི་ནང་མང་པོ་ཅིག་གི་བཀའ་མོལ་དང་ད་ག་ནང་བཞིན་ང་ཚོ་ཅིག་གི་བོད་ཁྱིམ་གྱི་ཅིག་གི་ང་ཚོ་འཛིན་སྐྱོང་རེད། དེ་ཚོའི་ནང་ལ་ཡ་ཨ་ནི་ཐག་གཅོད་བྱས་བྱས་ད་མི་གི་ས་ཆ་འདུག་བཞག་བཞག་པའི་གི་སྐོར་དེ་ཡང་ང་ཚོ་གི་གོམ་པ་གསར་པ་ཅིག་ལྷག་པར་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་ད་ཅི་ངས་ཞུ་ཡས་དེ་རེད་རེད་བ། བོད་ཀྱི་སྐད་དང་ཡི་གེ་དང་རིག་གཞུང་བཅས་པ་དེ་མི་ཉམས་རྒྱུན་འཛིན་བྱེད་ཡས་ལ་ཡ་ཨ་ནི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་འདུག་ཨ་ནི་ལྷག་པར་དུ་ཨ་ནི་ཅིག་ཕྱི་རྒྱལ་ཁག་ནས་ཡིན་མཁན་སྤུ་གུ་ཚོ་ལ་ཡ་རེད་བ། དེ་འདྲས་ཅིག་གི་ལོ་གཉིས་གསུམ་བཞི་ཅིག་གི་དེ་འདྲས་ཅིག་བསྡད་པ་ཡིན་ན་ད་ཅིག་གི་དབྱར་དུས་ཀྱི་ལ་ཡ་ཅིག་གི་ཡོང་ཡས་ཅིག་ཡོད་རེད་བ། ཟླ་བ་གཅིག་གཉིས་ཀྱི་ཐོག་ནས་ཕན་ཐོགས་ཡ་འདི་ག་ད་ཕན་ད་ཐོགས་ཀྱི་ཡོད་རེད། ད་ནི་ཕྲན་བུ་ཅིག་མ་གཞི་གས་ཐོགས་ཀྱི་ཡོད་མ་རེད་པ། ཅིག་རྒྱུན་བསྲིངས་བྱས་ལོ་གཉིས་གསུམ་ཅིག་བཞུགས་བྱས་ཁོང་ཚོ་ལ་ཡ་ང་རང་ཚོ་བོད་པའི་གི་གོམས་གཤིས་རེད། ནང་གི་ཡོན་ཏན་རེད། དགོངས་པ་བཞེས་སྟངས་རེད། དེ་ཚོ་ཚང་མ་རིག་གཞུང་ད་དཔེ་རྩ་ཆེན་པོ་དེ་ཚོ་ཆ་ཚང་ཅིག་མི་གས་ལོ་གཉིས་གསུམ་ཅིག་བསྡད་པ་ཡིན་ན་ག་ལ་གང་འཚམ་ཅིག་སྤུ་གུའི་ནང་ལ་ཡ་ཕ་གིར་བསྡད་པའི་སྐབས་ལ་ཡ་ང་ཚོ་ཕྱི་རྒྱལ་ནང་བཞིན་བྱས་བྱས་ཅིག་གི་སློབ་གྲྭ་ནང་བཞིན་ང་ཚོ་འཛུགས་སྐྲུན་ད་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་འདིའི་ནང་ལ་ཡ་ད་སློབ་གྲྭ་འདིའི་ནང་ལ་ཡ་ཅིག་གི་བོད་ཁྱིམ་གྱི་ནང་ལ་ཡ་ད་ད་ལྟ་དཔེ་བཞག་ན་འདིའི་གི་དགོངས་པ་བཞེས་བྱས་ང་ཚོའི་གི་ཐོག་མའི་གི་ད་འདུག་ཐག་གཅོད་ཅིག་ཨ་ནི་ཕྱི་རྒྱལ་ཁག་གི་སྤུ་གུ་ཚོ་ལ་ཡ་ཨ་ནི་མི་གའི་ས་ཆ་འདི་ཁོ་འདུག་བཞག་བཞག་པས་ནས་འགྲིག་གི་མ་རེད་དེ། བེད་སྤྱོད་ཅིག་དེ་འདྲ་ཅིག་བྱས་ན་བྱས་བྱས་དགོངས་པ་འདི་གི་ཐོག་ནས་བཅངས་བྱས་ཨ་ནི་ཅིག་གོམ་པ་ཅིག་བརྒྱབ་པ་རེད། གོམ་པ་བརྒྱབ་པ་འདི་ད་ད་ལོ་སྤྱི་ཟླ་8པའི་ནང་ལ་ཡ་འདུག་སེ་ཕ་མ་ད་ང་ཚོའི་གི་རེ་བ་དེ་ཤུགས་ཆེན་པོ་ཅིག་ཞུས་ཡོད་རེད། ད་ནང་བཞིན་ང་ཚོ་གཙོ་འཛིན་ཕར་ཕྱི་རྒྱལ་ཨ་རི་ལ་ཡ་འདུག་སེ་སྐོར་སྐྱོད་ཅིག་ཕེབས་པའི་སྐབས་ལ་འདི་གི་ཐོག་ལ་ཡ་ཏན་ཏན་ཕ་གི་ལ་ཡ་གསལ་བསྒྲགས་དང་དེ་ཚོ་ཅིག་གི་ཡོང་ཡས་ཀྱི་ཐབས་ལམ་ཅིག་གསལ་བསྒྲགས་ཅིག་གནང་ཡོད་རེད། ད་ང་ཚོའི་གི་ཕ་མ་མང་པོ་ཅིག་གིས་དེ་འདྲས་ཅིག་གོ་ན་དེ་འདྲས་ཀྱི་ད་ནང་བཞིན་འདི་ཚོ་གི་ཐོག་ནས་མི་གའི་སློབ་གྲྭ་དེ་འདུག་སེ་ཆེད་འཛུགས་བྱས་བྱས་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་ནུབ་ཕྱོགས་ནང་ལ་བཞུགས་མཁན་སྤུ་གུ་ཚོ་ལ་ཡ་ད་ཅིག་གི་ག་རེ་ད་ལྟ་གཟའ་མཇུག་སློབ་གྲྭ་བྱས་བྱས་དེ་གི་ག་ག་ཅིག་རོ་ཏན་ཏན་ཕན་ཐོགས་ཀྱི་ཡོད་རེད། ད་ཡང་ངས་ཕན་ཐོགས་ཀྱི་ཡོད་མ་རེད་རྩ་བ་ཉིད་ནས་ཞུ་གི་མེད། ཡིན་ནའི་ཏན་ཏན་ཤུགས་ཆེན་པོ་ཅིག་ཡོང་ཡ་ལ་ཡ་ཨ་ནི་དེ་འདྲས་ལོ་གསུམ་བཞི་ཅིག་དེའི་སློབ་སྦྱོང་དེ་ཨ་ནི་ཅིག་ཁོང་ཚོ་ཕར་ཕེབས་ཡིན་ན་ཕ་གི་ལ་ཏག་ཏག་འགྲིག་ཐུབ་ཡས་ཅིག་གི་ད་འཛིན་གྲྭ་གསུམ་པ་ནས་བྱས་ད་ལྟ་ལྔ་པ་བར་དུ་འདུག་སེ་ཡོད་རེད་པ། ད་སྤུ་གུ་བཏང་ཡས་དེ་ད་ད་ལྟའི་ཆ་ལ་ཡ་དངོས་གནས་བྱས་ན་ཐོག་མར་60འདྲ་པོ་ཅིག་འདུག་སེ་བྱས་ཡོད་ས་རེད། ཨ་ནི་དེ་ད་དེ་བ་རྐྱེན་མང་པོ་ཅིག་འཕྲད་བྱས་གང་ལྟར་ད་ད་ལྟ་ཆ་ལ་ཡ་སྤུ་གུ་དྲུག་མ་གཞི་འདུག་སེ་སླེབས་ཐུབ་མི་འདུག་བ། ད་དེ་འདྲའི་གནས་སྟངས་རང་འཇགས་བསྡད་བསྡད་པས་ན་ཨ་ནི་ཁག་པོ་རེད་བ། ཏན་ཏན་ཡང་དེ་ཚོ་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། ཡང་རྒན་ལགས་ང་དེ་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་དེ་ལོ་40འཁོར་བའི་ད་དུས་དྲན་ཅིག་ཏུ་སྲུང་བརྩི་གནང་ཡོད་རེད་བ། སྐབས་དེ་དུས་ད་སློབ་ཟུར་འདྲ་བོ་ཅིག་སོ་སོ་ར་ཕེབས་ཡོད་ན་ད་ག་ནང་བཞིན་གྱི་ད་སློབ་ཟུར་དེ་ཚོ་ཡང་ཕེབས་སྐྱོར་དེ་ཚོ་ཡང་མི་དངོས་སུ་ཕེབས་ཡོང་དུས་ཁོ་རང་ཚོ་ནང་ལོགས་ལ་ཡང་དམིགས་བསལ་གྱི་ཚོར་སྣང་ཡིན་ན་རེད། དེ་ག་འདྲ་འདྲ་བོ་ཅིག་ག་འདྲ་འདྲ་བོ་གསུངས་ན། ད་ཡིན་ནའི་རེད། ང་ཚོ་ལོ་ནམ་རྒྱུན་ཅིག་གི་རྐང་འདྲ་བོ་ཅིག་25། གནད་འགག་བརྩི་གི་རེད་བ། 50 འདུག་སེ་བརྩི་གི་རེད་བ། ཚིགས་འདི་ད་ཚིགས་འདི་ཚོ་ལ་ཡ་ད་ལྟ་40དེ་ལ་ཡ་ཅིག་སློབ་གྲྭའི་ངོས་ནས་འདི་ཚོ་ཅིག་གི་ཆེད་དུ་ཨ་ནི་མགྲོན་ཤོག་ད་དེ་འདྲས་ཀྱི་ཐོག་ནས་ཅིག་ཡོད་མ་རེད། ཡིན་ནའི་ད་རིང་ང་མར་བཅར་དུས་ག་ལ་ཡ་ག་ལ་གང་འཚམ་ཅིག་ལྷག་པར་དུ་ཨ་ནི་ཅིག་ལས་བྱེད་རྙིང་པ་དེ་འདྲ་མང་པོ་ཅིག་ཕེབས་ཤག་མི་གས་རེད་བ། ཨ་ནི་ད་ལྟ་ཅིག་གི་སྔོན་མ་སློབ་ཐོན་མི་སྣ་དེ་ཉུང་ཉུང་ཅིག་ཕེབས་ཤག་རེད་བ། འདི་བྱས་ཙང་ཡང་ཁོ་ཚིགས་འདི་ཁོ་40ཡིན་པ་སོང་ཙང་ཡང་དེ་ལ་ཡ་ཅིག་རྒྱ་ཆེན་པོ་བྱས་ད་དེ་ཚོ་གནང་མེད་དུས་མགྲོན་ཤོག་དང་དེ་འདྲ་ཕུལ་མེད་དུས་ག་ལ་ཁོ་རང་བཞིན་ད་25དང་50དང་དེ་ཚོ་ཁོ་ཆེན་པོ་བྱས་དུས་ག་ལ་དེ་སྐབས་ལ་ཨ་ནི་མི་སྣའི་གཙོ་འདོན་བྱས་བྱས་གང་བྱས་ང་ཚོ་སློབ་ཟུར་ག་ཚོད་མང་མང་ནམ་རྒྱུན་ནས་འདུག་སེ་གནང་གི་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་ད་རེས་40ཡིན་པ་སོང་ཙང་དེ་འདྲ་ཅིག་གི་ཕེབས་མི་འདུག་ད་སོ་སོ་རང་མཚམས་ཀྱི་ཐོག་ནས་ཕེབས་རྒྱུ་ག་ལ་གང་ཚ་ཉུང་ཉུང་ཅིག་འདུག་ལགས་འོང་། ལགས་སོ། རྒན་ལགས་ང་དུས་ཚོད་རྐྱེན་པས་དྲི་བ་མཐའ་མ་ཅིག་ཞུས་ཆོག་ལགས་འོང་། ཡིན་ཡིན། ད་རྒན་ལགས་རོགས་ཅིག་ཆ་མཚོན་པ་ཡིན་ན་ད་རྡ་ཤོད་སློབ་གྲྭའི་ནང་ལོགས་ལོ་13ལྷག་ཙམ་དེ་འདྲའི་གི་ཕྱག་ལས་གནང་བཞུགས་འདུག་དེ་ཡིན་དུས་རྒན་ལགས་ཀྱིས་ད་ད་ལྟ་ཡར་ཕྱི་བལྟས་ཅིག་བྱས་བྱས་ད་འདས་དང་མ་འོངས་གཉིས་ལ་ཨ་ནི་སྡོམ་ཞིག་བརྒྱབ་པ་ཡིན་ན་ཨ་ནི་ག་འདྲ་ཞིག་བརྒྱབ་གནང་ས་རེད་རྒན་ལགས་ཀྱིས། ད་འདུག་སེ་ང་དཔེ་བཞག་ན་ད་རེས་ཀྱི་ཚོར་བ་འདྲ་བོ་ཅིག་ཡོད་རེད་པ། ད་ང་འདི་ད་ཁོ་མི་ཡིན་པའི་ཆ་ནས་ཆགས་པ་ཅིག་ཡོད་རེད་པ། འདོད་པ་ཅིག་ཡོད་རེད། ད་ཆགས་སྡང་རྨོངས་གསུམ་གྱིས་ཟིན་བསྡད་དུས་ག་ལ་ཡ་ཅིག་གི་སོ་སོ་དེ་ལ་ཡ་ཞེན་ཁོག་ཅིག་ཡོད་རེད་པ། ད་དཔེ་བཞག་ན་རྡ་ཤོད་ནང་ལ་ལས་ཀ་བྱས་པ་རེད། ལས་ཀ་བྱེད་དུས་ག་ལ་ད་ད་ལྟའི་གི་སྔོན་མ་སྤུ་གུ་800་ལྷག་གི་ངས་ང་ཚོ་འདི་སྐབས་དེ་ལ་ཡ་ཕ་གིར་ཅིག་གི་དཔེ་བཞག་ན་དུས་ཆེན་འདྲ་བོ་ཅིག་སྲུང་བརྩི་བྱེད་སྟངས་དང་ད་རེས་ཀྱི་ཅིག་ཡོད་རེད་པ། དེ་ཅིག་གི་སྤུ་གུ་མང་ཉུང་གི་དཔེ་ཉུང་ཉུང་ཆགས་པ་སོང་ཙང་སེམས་ནང་ལ་སྐྱོ་ལྷང་ལྷང་འདྲ་བོ་ཅིག་རེད་པ། དེ་འདྲ་ཅིག་གི་ཚོར་གྱི་འདུག་ཁོ་མིའི་རང་བཞིན་རེད་པ། ད་ཡིན་ནའི་ང་ཚོ་དེ་ལ་ཡ་དངོས་ཡོད་གནས་ཚུལ་མཉམ་དུ་འགྲོ་དགོས་དུས་ག་ལ་ཡང་ཨོ་ད་ཁོ་དེ་ད་རེད་བསམ་བྱས་ཅིག་གི་ད་ལྟ་བར་དུ་ལོ་40་ནང་ལ་གང་བྱས་ངེད་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་པའི་ལ་ཡ་དངོས་གནས་ཧ་ལས་ཀྱི་རླབས་པོ་ཆེ། ངེད་ཀྱི་ད་མི་རབས་རྒན་པ་རྣམ་པ་ཚོ་རེད། ལྷག་པར་དུ་ང་མི་རབས་རྒན་པ་རྣམ་པ་ཚོ་ལ་ཡ་ཏན་ཏན་ཅིག་གི་རྗེས་ཡག་པོ་ཅིག་བཞག་བཞག་བྱས་བྱས་ད་ང་ཚོ་ཕྲན་དེ་ཚོ་གི་རྗེས་ཡག་པོ་བཞག་དགོས་ཡ་རྒྱུ་མཚན་འདུག་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ག་ལ་ཡ་ཏན་ཏན་ངས་ཕྱི་མིག་ཅིག་ལྟ་དུས་ག་ལ་ཏན་ཏན་སྐྱབས་མགོན་རིན་པོ་ཆེ་བཀའ་ག་ལ་གང་འཚམ་ཅིག་ངས་བསྒྲུབས་ཡོད་རེད་བསམ་པའི་གི་སེམས་པའི་ནང་དུ་སྐྱེ་གི་འདུག་ད་ག་ནང་བཞིན་ཅིག་ང་ཚོའི་གི་ད་ལྟའི་གི་ཆ་ལས་ང་རང་ཚོ་ཚང་མས་གི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་དགོས་ཡ་དེ་ད་གནད་འགག་ད་ཧ་ལས་ཆགས་བསྡད་ཤག་བྱས་བྱས་ང་འདི་སེམས་ནང་ག་དུས་ནས་ཅིག་སྙིང་སྟོབས་མ་བཟུང་ནས་ཅིག་གི་འདི་རག་ཡ་འདི་སྐྱབས་མགོན་རིན་པོ་ཆེ་བཀའ་ག་བ་ཅིག་གི་ཕྱག་མཛུབ་ག་བ་གནང་བས་ནས་དེ་ལ་ཡ་བསྐྱོད་དགོས་ཡ་ཅིག་ཆགས་དགོས་ཀྱི་འདུག་བྱས་བྱས་འདི་ཆགས་པས་ན་དངོས་གནས་སྙིང་སྟོབས་དང་སོ་སོ་ལ་ཡ་ཡོན་ཏན་མ་བཟུང་ནས་ཡོན་ཏན་ལྷག་ཆགས་ཀྱི་མ་གཞི་ཁྱོན་ནས་ཉམས་ཡ་དང་ཁྱོན་ནས་སྐྱོ་པོ་ཆགས་ཡ་དེ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་དུས་ངས་ཏན་ཏན་སྡོམ་ཞིག་བརྒྱབ་པས་ན་ང་ཚོ་བོད་ཁྱིམ་འདི་གི་ཏན་ཏན་ད་སྐྱབས་མགོན་རིན་པོ་ཆེ་དགོངས་བཞེད། སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དེ་བོད་གཞིས་བྱེས་གཉིས་ཆར་གྱི་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་གི་དགོངས་པ་ཅིག་བཞེས་ཀྱི་ཡོད་སོང་ཙང་ཏན་ཏན་ངེད་ཀྱིས་དེ་ལ་ཡ་ས་བོན་མ་སོང་ནས་ཆུང་ཆུང་ཞིག་ངས་འདུག་ས། ད་ལྟ་ང་འདི་ཅིག་ཞུ་ཡ་བྱས་བྱས་སྔོན་མ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མེས་རྒྱལ་ཅིག་གི་ས་བོན་འདྲ་བོ་ཅིག་ཕྱག་དངུལ་100000་ཅིག་ད་ལྟ་རྡ་ཤོད་བོད་ཁྱིམ་འདི་དབུ་བཙུགས་པའི་སྐབས་ལ་ཡ་འདུག་ཅིག་གནང་ཤག་འོ་འདི་ཅིག་ང་དེ་ཞུ་འདོད་འདྲ་བོ་བྱུང་སོང་། ད་ཡིན་ནའི་100000་འདི་ས་བོན་རེད། འདི་ས་བོན་འདི་ད་ངས་ནུས་པ་ཐོན་པ་ཅིག་ངས་བསྐྱེད་ཡོད་རེད་ཟེར་བྱས་འདི་ཨ་ནི་ཅིག་གི་མི་རབས་རྒན་པ་དང་འདི་ན་ཕྱག་ལས་ད་ལྟའི་ཕྱག་ལས་གནང་མཁན་ཡིན་ནའི་རེད། ད་ལྟ་ཧ་ལས་ཅིག་གི་ཤུགས་རྒྱབ་ཀྱི་འདུག་རེད་བ། འོ་འདི་རེད། ང་མཐའ་མ་དེ་ལ་ང་རེ་བ་ཅིག་རེད་བ་ཞུས་ན་འགྲིག་རེད། ཡིན་ད་ཡིན། ད་ལྟ་རེ་བ་འདི་འདི་ཡིན་ད། ཏན་ཏན་ང་རང་ཚོ་གི་ཅིག་གི་རིག་གཞུང་མི་ཉམས་རྒྱུན་འཛིན་དང་འདི་བྱེད་ཡ་ལ་ཡ་དང་པོ་དེ་ང་ཚོ་ད་དཔེ་བཞག་ན་ཕྱི་རྒྱལ་ལ་བཞུགས་མཁན་ཕ་མ་ཚོ་ད་རེད་བ། དེ་ཚོ་ཅིག་དགོངས་པ་ཅིག་བཞེས་བྱས་དངོས་གནས་ཕུགས་རྒྱང་རིང་པོ་ཅིག་དགོངས་པ་བཞེས་བྱས་དངོས་གནས་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལ་ཨ་ནི་བོད་ཁྱིམ་གྱི་ད་མི་སྒེར་ཆེད་དུ་བཙུགས་བྱས་ད་ལྟ་ང་ཚོ་རྡ་ཤོད་བོད་ཁྱིམ་འདི་ནང་ལ་ཡ་ཕྲུ་གུ་གང་མང་བཏང་ཡ་གི་ཐབས་ཤེས་ཤིག་གནང་རོགས་གནང་ཟེར་བྱས་རེད་བ། འདི་གཅིག་ང་ཞུ་འདོད་ཅིག་བྱུང་སོང་། ད་ག་ནང་བཞིན་ང་ཚོ་མི་རིགས་ཀྱི་རིགས་འདི་འཕེལ་ཡ་ལ་ཡ་འཕེལ་ཡ་གི་ད་འདིའི་དགོངས་པ་ཅིག་བཞེས་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། ཅིག་མི་འབོར་མང་བཏང་ཡ་ད་དེ་ཚོ་ཏན་ཏན་ངེད་ཀྱི་དགོངས་པ་ཅིག་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་འདྲས་ཀྱི་ཆ་ནས་ངེད་ཀྱི་རེ་བ་དེ་གཉིས་གཉིས་ཀྱི་ཐོག་ནས་རེད་བ་ལ། འདི་ངེད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་སྒྲུབ་ཡས་ལ་ཡ་ཏན་ཏན་ངས་ཐུབ་པའི་བཟོ་གི་རེད་བསམ་གྱི་འདུག་ལགས་སོ་རྒན་ལགས། དུས་ཚོད་རྐྱེན་པས་ད་ག་རང་མཚམས་བཞག་རྒྱུ་ཁེལ་སོང་། རྒན་ལགས་ང་ཚོའི་གི་ཀུན་གླེང་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།